སྲོང་བཙན་སྐྱེས་ར་ད་འོང་དེ་གི་ཨ་ནི་ཨ་ཕ་སྲོང་བཙན་མཉམ་དུ་དུས་ཚོད་བཏང་ཡིན་ས། ཨུ་ཚུགས་སྐོར་རྒྱག་ནས་ཕར་ཁྲིད་འགྲོ་ས། སྲོང་བཙན། སོ་རི་ཉ་དེ་ཤི་ད་གོ། འོ་ད་གཉིད་རྩ་གཉིད་ཡོད་མ་ལོ་གཉིད་ཁུག་དུས་དུ་གཉིད་རྩ་གཉིད་བྱོས། ད་སྲོང་བཙན་སྐྱག་བྲོས་རེད། སྲོང་བཙན་ཨ་ཞང་དང་སྲུ་མོ་རྩ་ལ་བྲོས་རེད་བདུན་ཕྲག་གཅིག་ཨ་ནི་ད་སྲོང་བཙན་ཡ་ཅིག་པེ་ཀིང་བྱས་ཡིན་པ་དང་དེ་ནས་སྲོང་བཙན་བྲོས་ར། སྲོང་བཙན། སྲོང་བཙན། ཧའི། ཧེ་ལོ། ཨ་ཙི་ཙི་ཙི། སྲོང་བཙན་བྲོས་ར། སྲོང་བཙན་བྲོས་རེད། བྲོས་ར། ཨ་ཙི་ཙི་ཙི། ག་འདི་ཅི་དེ་ཤི། བའི་ལ། ང་གཉིས་པེ་ཀིང་བྱོས། ད་ལྟ་པེ་ཀིང་བྱོས། ད་སྲོང་བཙན་ཡ་ཅི་དེ་པེ་ཀིང་བྱོས་བྲོས་ར། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་སྲོང་བཙན་གྱི་སྐྱེས་སྐར་འགྲོ་གི་ཡོད། སྲོང་བཙན་གྱི་སྲུ་མོ་དང་ཨ་ཞང་ནང་ལ་སྲོང་བཙན་གྱི་སྐྱེས་སྐར་འགྲོ་ཡ་ཡིན། ཨ་ནི་ང་ཚོ་བདུན་ཕྲག་གཅིག་ཅིག་སྦེང་ལོར་བསྡད་ཀྱི་མེད། འོན་ཏེ་དེའི་བར་དུ་དེ་ལ་སྲོང་བཙན་ཁྲིད་ནས་འགྲོ་ན་ས་ཆ་གསར་པ་ལ་སྲོང་བཙན་དཀའ་ལས་ཡོད་རེད། ང་ཚོ་ཕར་ཡང་མགྲོན་ཁང་ནང་བསྡད་བཅུག་དུས་ཙམ་པ་དཀའ་ལས་ཡོད་དུས་ཨ་ནི། སྲོང་བཙན་སྐྱེས་སྐར་འགྲོ་ཡ་ཡིན། སྲོང་བཙན་སྲུ་མོ་དང་ཨ་ཞང་ནང་ལ་འགྲོ་ཡ་རེད། བདུན་ཕྲག་གཅིག་དེ་ག་ང་སྐྱེས་སྐར་འགྲོ་ཡ་རེད། སྲོང་བཙན་ཡོད་སྙིང་རྗེ། སྐྱེས་ལ་གྲ་སྒྲིག་འགྲོ་བྱེད་དུས་ད་ཁོ་རང་ཁོ་རང་ཧའོ་འགྲོ་གོ་ཡིན་ཟེར་ས་དེ་ཚོ་ཡ་དུབ་ས་རྒྱ་ཚེ་ར་སེམས་པ་སྐྱོ་ཏོག་ཏེ་ཏེ་ཤི། སྲོང་བཙན་པེ་ཀིང་བྱས་ནས་ད་ངུ་ཤི་སོང་། ཁྱོད་ས་དུབ་ས་རྒྱ་སོང་། ང་ཚོ་འགྲོ་ཡ་རེད། ཨོ་ཁེ། འདི་སྲོང་བཙན་ཡ་ཅི་དེ་པེག་བྱེད་དེ་ཡོད། འདི་ཆ་ས་འདི་ནང་ལ་ས་དེ་བླུགས། ས་དེ་འདི་ནང་། ད་ཁོ་ད་རྔམ་སྐྲག་ཡོད། ད་ཁོ་རྔམ་སྐྲག་ཁོ་ག་རེ་བྱེད་འདུག་བསམ་གྱིན་ཟེར་ནས་འདི་ས་དེ་འདི་བྱེད་ལུགས། སྲོང་བཙན། བདུན་ཕྲག་གཅིག་ཁོང་ཚོ་འགྲོ་ཡ་རེད་ད་ཁྱོད་སྲུ་མོ་རྩ་ལ། ཨོ་ཁེ། ཡོ་ཨ་ཞང་ཨེན་སྲུ་མོ། ཀོར་མང་ལ་ལ་ཡོད། ལ། ཨེན་སྲོང་བཙན་ཡ་ཆུ་འོ་མ་དང་། དེ་ཚོ་དེ་ན་ཡོད། ཁྱེད་ད་ག་འགྲོ་བསམ་གྱི་ཡོད་ན་ཁོས། སྲོང་བཙན་ག་འགྲོ་བསམ་གྱི་འདུག་མ་མ་ལ་དང་རྒྱུ་རྒྱུ་ཤོད་ཡོད་ན་འགྲིག་ཏོ། ཨ་ན་མ་ལུས་ཡོད་དེ་དེ་ན་འདུག་ཨ་ནི་སྲོང་བཙན་ཡ་ཅི། ཕོ་བ་དང་མོ་ཐུ་མ་ཨན་ཚ་མོ་ཁྱེད་འགྲོ་ར་སྲོང་བཙན། ར། ང་ཚོ་མ་མ་སྐྱོ་བ་མ་མ། ཡིན་ཆེན་ཡོད་ངོ་དེ་ཞེས་རྔམ་སྐྲག་ཡོད་རྐྱེན་ཟེར་ན་ཡིན། ཅ་ལག་གང་ཚ་ཐུབ་ས་སྐྱོ། སྲོང་བཙན། གོས་ལོག་གོན་བྱེད་ར་ཁོ་ཧ་གོ་དེང་སང་ཕྱི་ལོགས་འགྲོ་ཡིན་པ། མ་མ་རང་བོལ་དེ་པེག་ཆོག་ལ། ར་སྲོང་བཙན། རང་ཡོད་ཅིག་ར་དེ་བོལ་དེ་ར། འགྲོ་འགྲོ་འགྲོ། སྲོང་བཙན་མ་མ་མཉམ་འགྲོ་ཡ་རེད། ཨོ་ཁེ། ད་སྲོང་བཙན་ང་གཉིས་འགྲོ་ཡ་ཡིན། ཏི་ཤར་གོན་ར། དེ་གོན་ཟིན་ཁོ་ཨོ་ཊོ་ནང་འགྲོ་ར་ཡང་། ཁོ་རླུང་བུ་རྒྱག་བྱེད་ར་དེ་ནང་བླུག་གི་ཡོད་ཁ་རྒྱག་ནས། འདི་གི་སྟོད་ཐུང་ཞིག་སྟོད་ཐུང་དེ་གོན་འགྲོ་ཡིན་པ། ད་ང་གཉིས་འགྲོ་ཡ་ཡིན་ག་ལེ་ག་ལེ། སྲོང་བཙན། སྲོང་བཙན། གྲ་སྒྲིག་ཡིན་པས། ང་གཉིས་འགྲོ་ཡ་རེད་ད། ཨ་ཙི་ཙི་ད་ཁྱེད་ང་ས་རྒྱག་ཨ་ཙི་ཙི་ཙི། ཝེ། སྲོང་བཙན་བའི། ད་འདི་ན་ཧི་ཤི། དེ་ན་ངོ་དེ་ཤི་ད་ཁོ། རྒྱབ་སོ་རྒྱབ་ཁྱོད་ང་དེ་འདྲ་ཅིག་སོ་རྒྱག་རག་མ་རེད། ཝེ་སྲུ་མོ་དང་ཤང་ཁ་ལས་ཉན་པོ་བྱེད་མ་ཁྱོད་པ་རེ་རེ་མ་བྱེད་ཨ་ཁྱོད་ཅོ་རི་ཁྱོད། སྲོང་བཙན་ཨ་ཙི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 ་ད་རིང་ནོར་བུ་རྒྱག་ས་ཁྱོད་གཏོང་ངོ་ཡིན་ཁྱོད། ག་ཚིག་པ་ཟ་ཟི་ཁྱོད། ཉོ། ཉོ། ང་དྲན་མ་བྱ། ང་དྲན་མ་བྱ། ང་དེ་འདྲ་ཅིག་ལ་ཨ་ཞང་དང་སྲུ་མོ། ཨ་ཞང་དང་སྲུ་མོ་ཡག་པོ་བྱེད་ར་ཁོ་ང་དྲན་པ་བརྗེད་བྱ། ཨོ་ཁེ། ལ། ཨ་ནི་འགྲོ། ལ། འགྲོ་འགྲོ་སོང་ང་ནི་འགྲོ། ག་ཁྱོད་ཕྱི་ལོགས་འགྲོ་ཁོ་ག་ཁྱོད། གོ་དྲན་པ་གོ་མ་གོ་ད་ན། ཁ་ཆུ་སོང་ཟེར་ཆི་ཐ། ཆི་ཐ་ཆི་ཐ། ཁོ་དེ་སུ་ཅི་མི་འདུག་ད་ཁོ་ཆུ་སོང་། བི་ཌི་ཡོ་ཡག་པོ་ཞིག་སྐྱེ་བ་ཆེན་པོ་ཆགས་འདི་ལྟ་བ་ནས་ཁྱོད། ཟེར་དེ་དེ། ཚེ་རིང་རྐུབ་ལ་སླེབས། ཨོ་ད་ང་ནང་ལ་ཚུར་སླེབས་ཚར་ཡིན། ཨ་ནི་སྲོང་བཙན་ད་ལྟ་འགྲོ་བ་འགྲོ་ལ་ད་ཚེ་རིང་ལ་བཞག་ཡིན་པ། ཨ་པོ་ད་ལྟ་རང་ནང་སླེབས་ཚར་ཟིན། ད་ང་ངོ་སྤྲོད་ཡོད་དེ་རིང་། ཨ་ནི་ད་ཕེ་ཀོར་མང་ལ་འགྲོ་ཚར་བའི་རྗེས་ལ། ཨ་པོ་ཨ་ཅེ་ཕེ་ཝ་རི་ཊི་ཁ་དཀར་པོ། ཤ་བག་ལེབ་གོ་ལ་ཟ། ཤ་བག་ལེབ་མཉམ་དུ་ནི་ཁ་ལག་ཤ་ང་ཤ་ར་བ། ཉུང་ཁ་ལག་མང་པོ་འདུག་མང་པོ་དེ། ཉུང་ཁ་ལག་འགྲོ་ཆ་འདུག་རོ་འདི་ང་ཁ་ལག་ཨོ་ཌར་བྱེད། ཨ་ནི་ནང་ལ་ཁྱི་ལེན་པ་པ་ང་རེ་ཉུང་ཁ་ལག་འགྲོ་རེད། ཁྱོད་ཐེ་མ་ག་ཨ་ནོ། ཐེ་མ་འདི། འོན་ཏེ། ཨ་ནི་ད་ལྟ་དེ་ཁ་ལག་ཟ་ཡ་ཡིན། མང་པོ་འདུག་ར། ཨ་མ་ཕྱི་ལོ་ཉི་མ་ཚ་ལ། ཉི་མ་འོད་ཚོ་འདུག་དེ་ང་གོམ་པ་ཨོ་སི་ཏེ་ཨ་པ་ཡ་སི་མ་སི་ཡོ། ཕ་ནི་རང་ཨོ་ཊོ་ར་ཡ་ཁག་པོ་འདུག་ཡ་སྒང་ཟམ་པ་བར་དུ་ལས་འདི་བྱས་ནས་ཨོ་ཊོ་ལམ་སང་ལམ་སང་ར་ཡོད་དོ། འོན་ཏེ་གོམ་པ་ཏིས་ཀྱི་ཉི་མ་ཚ་བ་པོ། ཟམ་པ་གོ། ཟམ་པ། སེན་ཇོན་སི་གི་སྒང་དེ་ལ་གསར་པ་འགྲོ་བརྗོད་ཡ་ཟམ་པ། ཁྲིད་དེ་མ་ད་པ། ཇོ་ཇོ་ནེ་ཝར་སི་ནས་ཡ་ཁ་ཐུག་ཡར་སླེབས་ན་ཨེན་ཌིང་དེ་སྒང་ནས་ཡར་སླེབས་ད་ལྟ་པི་རི་སི་ཊི་ཇི་གི་ཊེག་པག་བརྗོད་ཡ། ཊེག་པག་བརྗོད་ཡ། དེའི་ཁྲིད་དེ་ཟམ་པ་ཡོད་ཡ། དེ་བར་དུ་གོམ་པ་ཡིན། ཨོ་ཊོ་ལམ་སང་རག་ས་ཨ་ནི་མ་ཨ་ལེ། ཨ་པ་ནང་སླེབས་ར་ཨ་པོ་ག་ལ་ས་སོ་ཨ་མ་ཕྱི་ལོགས་ལ་རྩ་གཏུབ་དེ་ཤི་དེ་སྐད་ཚ་དྲ། ངུ་ཡིན་པས་སྲོང་བཙན་བཞག་ནས་ངུ་ཡིན་པས་ཨ་ནི་དེ་མི་འདུག་སྲོང་བཙན་ཁོ་ར་སྲོང་བཙན་ཁོ་ར་དེ་གཉིད་རེད་ཤག་གཉིད་རེད་ཤག་གཉིད་ཁུག་མི་འདུག་ད་ཁོ་ཁུག་རྩིས་རེད་ཤག་ཡ། ཨ་ནི་འགྲིག་ཤག་ད་ག་ཅིག་ལ་ནི་འགྲོ་བ་ད་ཚེ་རིང་ཁོ་རང་གཉིད་ཞི་མི་དགའ་བོ་ཡོད་རེད་ནི། ཞི་མི་ལ་ཡག་པོ་བྱེད་ད། སེམས་ཁྲལ་མི་འདུག་ལྷོད་ལྷོད་རེད་ཤག་དེ་གི། སེམས་པ་བདེ་བོ་བྱས་བཞག་ཡིན་པ། འགྲོ་བ་དང་ཚེ་རིང་འདི་ལྟ་ཡོད་ན་བཀའ་དྲིན་ཆེ་ད། སྲོང་བཙན་བདུན་ཕྲག་གཅིག་བདུན་ཕྲག་གཅིག་ཉར་ཏེ། ཚེ་འགོ་རྔན་པ་ཁྱེར་ལེ། རྔན་པ་ཆེན་པོ་ཆེན་པོ་ཁྱེར། སྲོང་བཙན་ང་ཚོ་དྲན་པ་བརྗེད་བརྗེད་ཨ་ཞང་དང་སྲུ་མོ་ཡི་ཡག་པོ་བྱེད་ཡ་མང་ཐོན། ད་པ་ནི། དེ་ཁ་ལག་ཟ་བ་རག་པ། ང་གཉིས་ཡང་ལས་མང་པོ་ལྷག་འདུག་ད། ཚ་ཨ་ཅེ་ར་ང་གཉིས་ཡང་ལས་གཞན་པ་ཨ་ཅེ་མང་པོ་དོན་དུ་ཚ་བ། ཨ་ཅེ་ནི་ཁ་ལག་ལ་ཐུག་ཡོང་ང་གཉིས་ཁ་ལག་ལྷོད་ལྷོད་ཟ་ཡིན། Can put away all of your money, you won't have enough. 'Cause you can have the world and still be lonely if you don't have love. And I'm saying love is the most important thing in the world. Hey, love is the most important thing in the world. Love is the most important thing in the world. Love is the most important thing. མོ་ཊ་ལ་པེ་ཊྲོལ་རྒྱག་འདི་ཡོད་སང་ཉིན་ཡོད་ཅི་གྲ་སྒྲིག་བྱེད། ད་བོང་གཉིས་པེ་ཀིང་བྱེད་དེ་རེད། དེ་གི་ཉོ་ཆ་རྒྱག་འགྲོ་ཕྱིན་པ། ད་ལྟ་ངའི་མིག་དེ་གི་ཉོས་ནས་ཅོག་ལེ་ཞིག་གེ་རན་ཊི་སོང་། ཅོག་ལེ་འདི་ཞིམ་པོ་རེད་ལ་ར། ཞིམ་ཞིམ་པོ་ལ། གེ་རན་ཊི་གོ་ཊེག་སི། ད་དེ་ཅོག་ལེ་འདི་ཁྱེར་འགྲོ། བོ་དུ་སུ་སུ་དེ་རུ་བཅུག་ཏོ། བཞུར་གི་མ་ར་བ། བཞུར་མ་ར། རྒྱབ་ལ་བཞག་ར། འདི་ཁོ་རང་རྒྱབ་རོགས་གཅིག་པུ་བཞག་ན། འདི་ག་རེད་པ། ཇོ་ལ་ཁོ་ར་ཅི་ར། ལེབ་ཊོབ་པ་ཅི། ཨ་ནི། ཏིས་ཀ་ཨ་བ་ཅི་ཅི་རི་སྟོན་ད། རྡོ་ཅི་རི། ཁོང་ཚོ་ག་ཅི་རྔན་པ་དགའ་ཤོས་རྡོ་ཅི་རི་དེ་རྡོ་ཅོག་ལེ་ཊི། རྡོ་ཅོག་ལེ་ཊི་བྱས། འདི་ད་བྲོ་བ་མ་འདྲ་མ་འདྲ་མ་འདྲ་ག་ཚོད་ཡོད་རེད་དེ། བྲོ་བ་མ་འདྲ་གཅིག་གཉིས་གསུམ་བཞི། ཅོག་ལེ་ཊི་བྲོ་བ་མ་འདྲ་བཞི་ཡོད་རེད་དེ། ཨ་ནི་རྒྱ་གར་འདི་གི་ང་ཚོ་ལ་འདི་གཉིས་ཞིམ་པོ་ཡོད་རེད་ས། ཡག་པོ་ཞུས་འགྲོ་གོ་རེད་ས། འདི་ཅི་ཉོས་ད་འདི་ཁོང་ཚང་མ་ལ་རྔན་པ། མངར་མོ་མངར་ཆ་ཟེར། ཅན་ཁོ་ར་ཇོ་ལ་ཁོ་ར་ཇོ་ལ་འདི་གསར་པ་ར་ཁོ་ཨེག་སའིཊ་མེན་ཊི་རེད། དེ་ད་རྒྱབ་ཤི་ལ་ད་ཇོ་ལ་རྒྱབ་ལ་ད། རྫིག་པོ་ད། ཅི་ཁྱི་དང་སྙིང་རྗེ་མོ་བལྟས་ད་གོ་ནས་ད། གོ་ནས་སྙིང་རྗེ་མོ་བལྟས་ད། ཉོ་ཤི་ཁོ་ཁྱི། ང་ཚོ་ཨ་ཕ་ང་ཚོ་ད་པེ་ཀིང་བྱེད་དེ་ཡོད། ཨ་ཕ་ཇོ་ལ་འདི་ན་ང་ར་སི་ན་ང་ར་སི་ག་ཅི་སོ་སོ་ཨ་ཅི་ལེབ་ཊོབ་བླུག་ རྒྱབ་དེ་ལེབ་ཊོབ་བླུགས་ཡ། དེ་ལེབ་ཊོབ་བླུགས་མདུན་དེ་བརྙན་པར་བླུགས་སོ། གཞན་པ་ཅ་ལག་དམིགས་བསལ་འགྲོ་ཁྱེར་མ། ཨ་བོ་ང་གཉིས་གོས་ལོག་ཚོ་འདི་ནང་བླུགས་ཡོད་ར་བ། ཨ་ནི་གོས་ལོག་མ་ཤོང་རྒྱུ་ཁ་ཤས་ལྷག་མ་ཁ་ཤས་འདི་ནང་ཁྱེར་འགྲོ་ཡིན། འདི་ད་ཟེར་ཡང་ནམ་རྒྱུན་ནས་ཡར་མར་ཞོར་དེ་ལ་ཁྱེར་དགོས་ཡོད། ཇོ་ལ་སྙིང་རྗེ་མོ་ཡོད་ཤོག་ང་ཚོ་འདི་ཁྱེར། དེ་ད་ཨ་བོ་གཉིས་ཨོ་ཅེ་པ་ནི་འདི་ཚ་ཚར། ཨ་བོ། ངས་ལ་ས་འདི་ལས་ཤག་ཁམ་བུ། ཁམ་བུ། ཁམ་བུ་ཨའུ་ལ་སྤྲད་ནས་དཔེ་ཤ་ལ་ཁྱེར། ཞི་ན་ད་ཞི་ཅ་ལག་མེད་བསམ་ན་ད་ལ་ནི་ཁྱི་ལས་སེ། ཅིག་ལྟོས་ད་ན་འདི་འདྲ་བར་ཁྱི་ལས་འདི་ཁམ་བུ་འདི་ཕ་ཡི་ནང་བླུགས་ད། ཅོག་ལེ་བྱེད་ས་ན། ད་འདི་ཁོང་ཚོ་ལ་ད་ལྟ་ཨ་ཅེ་འདི་གུང་སེང་ལ་བརྙན་པར་ཡོད་ན་མེད་ན་རེད། ང་ཚོ་ཤར་ལ་དགེ་ཕྲུག་བདུན་ཡོད་རེད་ཨའུ་ལ། དགེ་ཕྲུག་བདུན་ལ་ཧམ་གོ་རེ་རེད། ཧམ་གོ་འདི་ལྟ། ཕུཊ་བོལ་རྩེ་རེད་ད་ཁོང་ཚོ་གུང་སེང་གི་ཕུཊ་བོལ་རྩེ་ཧམ་གོ་རེ་རེ་ཡོད་རེད། ཆུང་ང་ནས་རྒན་པ་ནས་ཆེ་ཚང་མ་ལ་ཁོ་རང་སི་པོཊ། ད་རྩེད་མོ་རྩེ་རེད། ཨེ་འགྲོ་རེད་ད་ང་བོ་གཉིས་ཚ་སི་ར་བ་གྲ་སྒྲིག་གྲ་སྒྲིག་ཨ་ས་རེད། ཨ་ནི་སང་ཉིན་ཞོགས་པ་ཐོན་ར། ཨེ་འགྲོ་རེད་ད་ང་ཚོ་པེ་ཀིང་ཚར་སོང་། ཨ་ནི། སང་ཉིན་ཞོགས་པ་སྔ་པོ་ནས་ཐོན་ཡ་རེད། ཨ་ཕ་ང་ཚོ་ཏིས་སྔ་པོ་ཐོན་ཡ་ར། ཕལ་ཆེར་4་པ་5་པ་ལ་ཐོན་གྱི་ལབ་པར་ད་ཨ་ཕ་གཉིས། སྔ་པོ་ནས། སོ་སེཇ། ཉམ་པོ་ལུས་རྩལ་རྩེ་དེ་སྟེ། ཨ་ནི། དུབ་ཚོགས་ཚང་མ་འགྲོ་ཚར་སྟངས་ང་ཚོ་འགྲོ་ཆོག་ཆོག་འགྲོ་ཡིན། སང་ཉིན་ཞོགས་པ་སྔ་པོ་ནས་ལངས། ཨ་ནི་ཁ་ལག་ཟ་ཆོག་ཆོག་འགྲོ་ཞུས་ཏེ་ཁ་ལག་མགྱོགས་ཁ་ལག་ཟ། ཨ་ནི་སང་ཉིན་ཞོགས་པ་སྔ་པོ་ནས་ད་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་འོ་དེང་གི་སྲོང་བཙན་ང་ཚོས་ཀྱི་ད་སྲོང་བཙན་བདུན་ཕྲག་གཅིག་འགྲོ་ག་ལ་ད་ཚེ་རིང་ལ་ཉར་རོགས་བྱེད་ལ་ཡིན་པ། སྲོང་བཙན་གྱི་ཨ་ཞང་དང་སྲུ་མོ་རེད་ཁོ་རང་གཉིས། འོ་འདི་གི། ཨ་ནི། སྲོང་བཙན་བདུན་ཕྲག་གཅིག་ཁྱེའུ་ཆེ་རྒྱགས་པ་ཆེ་ཆེན་པོ་ཆགས་རེད་ད། དེ་ལས་ཆེ། ད་ལྟ་སྲོང་བཙན་བདུན་ཕྲག་གཅིག་སྐོར་མང་ལ་ལ་ནི་འཆམ། གུང་སེང་འགྲོ་རེད། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་སང་ཉིན་ནས་ཨ་ནི་ང་ཚོ་ཐོན་འགྲོ་ར། ཨ་ནི་ག་ལེ་ག་ལེ་བྱས་ནས་བརྙན་ཐུང་སླེབས་འགྲོ་རེད། ཨ་ནི་རྣམ་པ་ཚང་མ་ལོ་གཟིགས་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་གནང་། བཀའ་དྲིན་ཆེ། ཨ་ནི་བཱའི་བཱའི་ཚང་མ་ལོ། Take the time.